ཨོ་ད་ང་ཚོ་དེ་རིང་གཙུག་ལག་ཁང་ལ་ཞལ་འདོན་སྐྱོར་ནས་བསྡད་དེ་ཉི་མ་མཐའ་མ་དེ་རེད། ཨ་ནི་འོ་འདི་ད་ཨ་ཇོ་སེ་ང་ཚོ་ཞལ་འདོན་སྐྱོར་ག་ལེ་ཡིན། ཏིན་ཆའོ། ཞོགས་ཇ་ཁྱེར་ནས་ར། བྱ་མོ་སྐད་དྲན་པ་ཅིག་དང་ཨ་ནི་འོ་འདི་ཡིས་ང་ཚོ། ནམ་རྒྱུན་ན་ར་ཤུ་གུ་གི་སྐབས་དུ་བྲིས་འདུག་ཨ། ད་རིང་མི་འདུག་འོ་འདི་ཞོགས་ཀས་ག་ལེ་མཉམ་དུ་ལ་ཨ་ཅར་ཁྱེར་ཡོད་འདི་ནང་ལ། ཨ་ཅར་ཚང་མ་འདི་ནང་བཏོན། ཡ། ངའི་བུ་ཁ་ཆུ་ལུས་ཏེ་ཞེ་བོ་ཙི། ཨོ། ཨ་མ་ཇ་ཞིམ་ཆེ་ཡོད་ཤོག་ཡ་ཏིས་ཏུང་། ཨོ་ད་ང་ཚོ་རུ་ཁྲིད་དེ་ཡོད་ཕེ་ལ་མ་ཎི་རུ་ཁྲིད་དོ། འོ་འདི་ད་ཨ་ཇོ་སེ་ང་ཚོ་རུ་ཁྲིད་དེ་ཡོད། ཨ་ཇོ་སེ། དེ་དེ་དེ། ད་བསྟན་ཆོས་ཡང་སུ་མིག་དམར་སྤང་ག་ལ་བཞག་ཡིན་པ། ང་ཐང་ཆད་སོང་ད། ད་དེ་མ་གལ་ཆེན་པོ་བརྗོད་ར་ང་ཁྱི་ཏུ་ས་མ་རེད། བའུ་བ་ལི་སྤང་ག་ལ་དེ། ང་ཚོ་ད་ལྟ་ག་རེ། མ་ཎི་རུ་སྤྲད་ཚར་སོང་། ཨ་ནི་ང་ཚོ་ད་གླིང་སྐོར་ཅིག་འགྲོ་བསྡད་ཡོད། ཨ་ནི་གླིང་སྐོར་ཅིག་བརྒྱབ། ནང་ལོགས་རང་ཅག་འཛུལ། ཨ་ནི་དེ་རིང་སངས་རྒྱས་སྨན་བླ་གི་གཟུངས་སྔགས་བསག་ཡ་ར་འོང་འདི་བསག་བཞིན་པ་ཡིན། ཨ་ནི་མ་ཎི་རིལ་བུ་འདི་ལེན། ཨ་ནི་ཕྱི་ལོགས་འགྲོ་ཡིན་པ། ད་ངའི་ཨམ་པ་ཚང་མ་ལུག་འདུག་ཤི། ད་ལྟ་བསྟན་ཆོས་ཡང་འོ་མ་སྤྲད་ར་འོ་འདི། ཨ་ནི་འོ་འདི་ད་ནང་ལོགས་འཛུལ། ཨ་ནི་ཡང་སྒོ་ནས་ཡང་བསྐྱར་མུ་མཐུད་ནས་བསག་ཡིན་པ་སངས་རྒྱས་སྨན་བླ། དེ་རིང་ཉིན་མཐའ་མ་འདི་རེད་དོ། ཚེས་པ་བརྒྱད་པ་གཙུག་ལག་ཁང་ལ་བསག་ཡ་དེ། ངའི་བུ་གར་ཆུ་བུ་ཡུར་ད་ལོག་གུ་ཤི། ཁོ་ཨུ་སུ་དེ་སར་མགྱོགས་མགྱོགས་དེ་རེད་དེ་ཡ་སྐྱ། ཨོ་ད་ཡིན་ན་གན། མི་ངོ་སོང་ཅི། ཐག་པ་མིག་ཐོ་ཡ་མེད་རྒྱུ་ཞིག་འཐེན་འགྲོ་དུས། ཉི་མ་ཡག་པོ་ཤར་ཤག་ད་རིང་གནམ་གཤིས་དཔེ་ཡག་པོ་བསྟན་སོང་། ད་ད་རིང་རེས་གཟའ་སྤེན་པ་ར་མིག་དམར་གུང་སེང་ར། ཁ་སང་ཁྱོད་གུང་སེང་ཁེལ་མ་རེད། ཉི་མ་དང་པོ་དེ་ལ། ས་ག་ཟླ་བ་ཚེས་པ་དང་པོ་དེ་ལ་མིག་དམར་གུང་སེང་། ད་རིང་ཚེས་པ་བརྒྱད་པ། གཙུག་ལག་ཁང་ལ་ཞལ་འདོན་རྒྱག་ཉིན་མཐའ་མ་དེ་ར། ཏག་ཏག་ག་དུས་རྒྱག་ཡག་པོ་ག་དུས་རྒྱག་ས། ཉི་མ་ཚེས་ལ་སིན་ཅེ་ཁོ། ཨོ་རེད་ས། འགྲོ་འགྲོ་འགྲོ། ཉི་མ་ཚེས་ལ་ཏིས་ཀོན་ཅི་ན། གནས་འགྲོ་འདུག་ལ། གན་ཚང་མ་འཛག་ན་ག་འདྲ་འདུག་ད། ཐང་ཆད་སེ། གན་འཛག་དུས་དཀའ་ལས་བྲིས་ད་ད་ལྟ་བྲིས་ཤག་ང་ད་ཁ་སང་ནས་གུང་སེང་ར་ཨ་ནི་ཀྱི་མ་ཀྱི་མ་སླེབས་བསྡད་ཡིན་པ། ཡིན་ནའི་གླིང་སྐོར་རྒྱག་ཡ་ཅིག་རག་མ་སོང་ཡ། ད་ད་རིང་ཡིན་ཨ་ནི་གླིང་སྐོར་ཅིག་རྒྱག་ཡིན་པ། ཡག་པོ་བྱུང་། ཚེས་པ་བརྒྱད་ལ། ད་ང་གཟའ་ཟླ་བ་ནས་སློབ་གྲྭ་འགྲོ་རན་གོ་རེད། ཨ་ནི་ང་ཡ་གཙུག་ལག་ཁང་ཡོང་ཡ་རག་མ་རེད། དེ་ནས་ཡང་ང་ཚོ་དབྱར་ཁ་ཉི་མ་10་གུང་སེང་ཡོད་ར། དེ་དུས་ཡང་ཚེས་པ་15་ལ་སླེབས་ཡ་རག་རེད། ཚེས་པ་15་ལ་ཁྱེད་ཚོ་གུང་སེང་ཡོད་རེད། ང་ལ་ཡང་འགྲིག་དང་། ཚེས་པ་15་ལ་བསྟན་འཛིན་དབྱངས་སྒྲོན་བྱས་ཡང་ཚང་མ་མཉམ་དུ། གཟའ་ཉི་མ་འཁེལ་འདུག་ཨ་ལེ། སྤྱིར་བཏང་ཁོ་རང་ང་ཚོ་གུང་སེང་རེད། དབྱར་ཁ་གུང་སེང་ཉི་མ་10་གུང་སེང་ཡོད་ར། འོན་ཏེ། གཅིག་ལ་ད། སུ་མིག་དམར་ལ། དེ་རིང་གནམ་གཤིས་ཡག་པོ་བསྟན་ས། ཨ་ནི་ཁ་སང་ནས་ཆར་པ་བབས་བསྡད་ས། ད་དེ་རིང་གནམ་གཤིས་ཡག་པོ་བསྟན་དཔེ་ཡག་པོ། དེ་ང་ཚོ་གུང་སེང་འཁེལ་འདུག་ར། ས་ཆ་ཆེན་པོ་འདྲ་ཞིག་འདུག་ང་ཚོ་བདེ་པོ་འདུག་ཨ་ནི་མ་ཎི་རི་བོ་རག་ས། མ་ཎི་རི་བོ་རག་ས། ཨ་ནི་ད་ཁ་ལག་བཏང་འགྲོ་འདུག་ཡ། ཆུ་ཚོད་11་ཕྱེད་ཀ་ལ་ཁ་ལག་བཏང་གི་འདུག་ནམ་རྒྱུན་དེར་ད་11་ཕྱེད་ཀ་ཟིན་འགྲོ་འདུག་འོ་འདི་ད་ནང་ལོགས་ལ་གླིང་སྐོར་གཅིག་ཏག་ཏག་ཚར་ས། ད་ནང་ལོགས་ལ་འཛུལ། ཨ་ནི་ཡང་ཁ་ལག་ཟ་ཡང་མུ་མཐུད་ནས་ད་དེ་ཡང་ཁ་ས་སངས་རྒྱས་སྨན་བླ་གཟུངས་སྔགས་དེ་བསགས་དེ་ཡ། འོ་དེ་ཟ་ཡ་དེ། ཧ་མ་ཐང་ཆད་སོང་། ད་མིག་མ་ཡོད་དགེ་བ་བསགས་སོང་། གཞན་པ་ད་ང་གན་འདི་ཁྱི་ཐུག་ས་མ་རེད་ང་ཡ། ཡ་ཙ་ར་མ་རང་ཅག་རི་ཐུག་སོང་། སོ་མིག་མ་གི་རྗེས་ཧོ། ཁ་ལག་ཁྱེར་ཡ། ད་རིང་མི་མང་ལ་ད་ཁ་ལག་ཡོད་མ་རེད་ལབ་སོང་ཡ། ཨ་ནི་དགེ་འདུན་པ་ཚོ་ལ་རེད་ལབ་སོང་ཡ། ཨ་ནི་འོན་ཏེ་གི་འཚང་ཁ་ཞུ་གི་འདུག་ར། ཨ་ནི་དགེ་འདུན་པ་དཔེ་མང་པོ་འདུག་ཡ། ཨ་ནི་ད་གྲྭ་པ་དཔེ་མང་པོ་འདུག་ཨ་ནི་འོན་ཏེ་གི་ད་ཕལ་ཆེར་འདང་ས་མ་རེད། ང་ཡ་ལོག་ལེ་ཡིན་པ། སྡེར་མ་རག་མ་སོང་ལ་ཞིག་ད་སྡེར་མ་སྤྲད་སོང་སྙིང་རྗེ། སྐུ་ཞབས་ཅིག་སྡེར་མ་སྤྲད་སོང་ཡ། ཨ་ནི་འོན་ཏེ་ལེ། ཨ་ནི་སྒུག་བསྡད་ཡ་ཞེས་ནི་ཡ་མི་སྒེར་ལ་ཡོད་མ་རེད་ས་ད་རིང་། ཨ་ད་ག་རེད་ཤག་ཁྱོད་གཅིག་པོ་སྒུག་བསྡད་ངེར་འདུག་མ་རེད་མི་འདུག་ཨ་ལ་མི་ཚོ་ལ་ཡོད་ལ་ས་ཡང་སྔོན་ལ་ད་ལྟ་འདི་དགེ་འདུན་པ་ཚང་མ་ཚར་རྒྱུར་འདུག་ཨ་ནི་འོན་ཏེ་གི་ཚང་མ་ཚར་སོང་ན་ཡང་མི་སྒེར་ནང་ལོགས་ལ་ད་འཚང་ཁ་རྒྱག་ན་ཁག་མི་འདུག་ཡ། སྙིང་རྗེ། སྐུ་ཞབས་དང་ཆོས་ལགས་དང་མང་པོ་འདུག་འདི་དཀྱིལ་མ་འཚང་ཁ་རྒྱག་ན་ཡག་མི་འདུག་ཡ། འོ་དེ་ཡར་ལོག་ལེ་ཡིན། ད་ལྟ་རུ་ད་དེ་སྐུ་ཞབས་དང་དགེ་འདུན་པ་རུ་ཕ་གི་སྐས་འཛེག་སྒང་བར་དུ་འདུག་ཡ་ད་ལྟ། འོ་དེ་ཚར་རེ་མར་བཞག་འོ་དེ་ཚར་སོང་ན་ད་འདོད་ལྷག་ན་ཨ་ནི་གཞི་ནས་ཟས་ག་འགྲོ་ཡོད་པ། གཞན་པ་ཟས་མེད། རུ་ཕ་ཡུལ་དང་དགེ་འདུན་པ་རུ་ཕ་ཡུལ་དང་ཕ་ཡུལ་སྐས་འཛེག་ཕ་ཡུལ། ཁོ། ཕེ། ཚལ་མོག་མོག་རེད། ཞོག་ཁོག་མོག་མོག་རྫོགས་ཤག་ཨང་གུ། ཨང་གུ། ཨང་གུ། ཨོ་ད་ཆར་པ་ཆེན་པོ་བབས་ཏེ་ཤི་ར། ཨ་ནི་ང་ཚོ་ཞལ་འདོན་ཚར་ས། ཡིན་ནའི་ཕ་ཡི་ང་ཚོ་བསྡད་ས་དེ་ལ་རླུང་བུ་དཔེ་གྲང་མོ་རྒྱག་འདུག་ར། ཨ་ནི་འོན་ཏེ་ང་ཚོ་བསྡད་ས་ཡར་སྤོས་ཡིན་པ། ཞལ་འདོན་ད་ཚར་སོང་། ད་ང་ཚོ་བསྡད་བསྡད་ཡོད། ད་ལྟ་གཞི་ནས་ནང་སླེབས་སོང་། ཆར་པ་དེ་མང་པོ་བཀག་སོང་ང་ཚོ། ཆུ་ཚོད་5་ཡོད་ཤག་འདི་ཏིང་ཆུང་འདི་ཁོ་དེ་ཉལ་དེ་རིང་ཅི། དེ། ངས་ཅི། ངེད་ཀྱི་པང་ཁ་ཉལ་དེར་ད་ཁོ་ཡ། ཨ་ལུ་ཕ་ལེ་ཡག་པོ་ཞིག་རག་སོང་ལ། ཨ་ཏོ་མག་མོག་རེད་ཡ། ཨ་ལུ་ཕ་ལེ་ཚའོ་སོ་རེད། སའོ་ད་ད་ད་སའོ། གྲོད་ཁོག་ཡོད་ལྟོགས་ཨ་མ། དེ། ཚའོ་ཚ་རྐྱང་བཞག་ཨ་ནི་ལ་བིང་གཉིས། ཇ་གཅིག་སྐྱེ་བ་ནི། ཀ་དེ་གཉིས། ཆང་ཉལ་གྱི་འགྲོ་ཉག་དེ། ཧོ། ཡང་འདྲེ་སྐྱིད་པོ་བྱུང་སེ། གོང་སེ། གོང་སེ་མ་སེ་གོང་སེ་རོ། ཨ་ཡ། ད་ཁོ་ཉལ་ཉལ་རེད་ཁོ། མོ་ཊ་ནང་འགྲོ། ཤིང་འབྲས། སི་པན་སྒོར་མོ་འདི་གཅིག་པོ་ཟ་ན་འགྲིག་ཏོ། ཤ་སི་པན་བླུགས་པ་འདི་ན། མ་ཟན། ཨ་མ། གྲོགས་གྲོགས་སོང་ནི། འཁྱག་འཁྱག་ཟེར། ད་ཡང་ཡོད་པ་ལ་ཆེ་རེད་ཟེར་ཤག་ནམ་རྒྱུན་ཆེན་པོ་མ་རེད། ནམ་རྒྱུན་ནས་ཚོ་ཁ་པང་ཡང་འདུག་ཁ་པང་ཨོ་ད་ང་ད་ལྟ་ནང་སླེབས་ཚར་ཟིན། ཨ་ནི་མདང་དགོང་ང་ཨ་ཇོའི་སེ་ནང་ལ་ཉལ་ཡིན་པ། ཨ་ནི་དེ་རིང་ཞོགས་པ་ལས་ཀ་ཁ་ཐུག་ཡར་འགྲོ། ཨ་ནི་ང་ད་ལྟ་རང་ནང་སླེབས་ཡིན་པ། ཨ་ནི་ག་རེ། ང་ཧ་ལས་འོ་སམ་ལ་ན་མདང་དགོང་ང་ཚོ་འདིར་འགྲོ་ད་གཙུག་ལག་ཁང་ལ་འགྲོ་ཡིན་པ། གཙུག་ལག་ཁང་ལ་འགྲོ། ཨ་ནི་ག་རེ། གཙུག་ལག་ཁང་ལ་ཞལ་འདོན་སྐྱོར་ནས་བསྡད་དེ་ཉི་མ་མཐའ་མ་དེ་རེད་དོ་ཡ། འོ་འདི་ནི་ང་ཚོ་ཞལ་འདོན་སྐྱོར་གླིང་སྐོར་རྒྱབ། ང་ཚོ་དེ་མ་ཎི་རུ་སྤྲད་ས། འོ་འདི་ནི་མ་ཎི་རུ་ལེན་ཨ་ནི། དཔེ་ཡག་པོ་བྱུང་སོང་། ཁ་ཅིག་ལབ་ན་ཡ་ང་ཚོ་སྟབས་ཡག་ཅིག་ལ་ང་ཚོ་གུང་སེང་འཁེལ་བསྡད་ཡོད་ར། གཟའ་སྤེན་པ། ནམ་རྒྱུན་ནི་ད་དུས་ཆེན་འདྲ་བོ་ག་རེ་ཡིན་ནའི་གུང་སེང་ག་དུས་རྒྱབ་དཔེ་དཀའ་ལས་ཁག་པོ་རེད་ཡ། ཡིན་ནའི་ནི། དང་པོ་དེ་དཔེ་ཡག་པོ་བྱུང་ས། ཁ་སང་ཡང་ག་རེ། ས་ག་ཟླ་བ་ཉི་མ་དང་པོ་དེ་ལས་ནི། ང་ཚོ་ཡང་གུང་སེང་འཁེལ་ས་གཟའ་སྤེན་པ་གུང་སེང་འཁེལ་ས་ར། ཨ་ནི་ད་ལྟ་ཡང་ནི། ག་རེ་ཞལ་འདོན་ཉི་མ་མཐའ་མ་དེ་ལས་ཡང་ང་ཚོ་དཔེ་ཡག་པོ་བྱུང་ས་ར། གུང་སེང་འཁེལ་ས། འོ་འདི་ཡིན་ནི། ག་རེ། ཡང་རྗེས་ལ་ང་ཚོ་ད། ཚེས་པ་15་ལ་གཟའ་ཉི་མ་འཁེལ་འདུག་ར། ཨ་ནི་འོ་འདི་ཡང་། ཚེས་པ་15་ལ་ད་ང་ཚོ་གུང་སེང་རེད་ར། འོ་འདི་ནི་ཡང་ཚེས་པ་15་ལ་ང་ཚོ་ཕ་གི་ལ་འགྲོ་ཡིན་པ་ག་རེ། གཙུག་ལག་ཁང་འགྲོ་གླིང་སྐོར་རྒྱབ་བྱས་ཡིན་པ། འོ་འདི་ནི། འོ་འདི་དང་པོ། དཔེ་ཡག་པོ་བྱུང་སོང་ར། ཨ་ནི། ག་རེ་སྤྱིར་བཏང་ང་ཚོ་ད། ས་ག་ཟླ་བ་ལ་མི་མང་ཆེ་ཞིག་ད་ཤ་ཟ་གོ་མ་རེད་དེ། ང་འགྲོ་ཡིན་ནའི་ནི་ཤ་ཟ་ཡི་མེད། ཡིན་ནའི་ང་རང་ད་ཞལ་འདོན་སྐྱོར་རེ་འདི་ད། ཤུགས་ཤུགས་རག་གི་མི་འདུག་ར། ང་ཚོ་ལས་ཀ་འགྲོ་ཚུར་སླེབས་ཐང་ཆད་བྱེད་དགོས་ར། འོ་འདི་ནི། སོ་སོ་དུས་ཚོད་བཏོན་ནས་ཡར་འགྲོ་ཡ་རེད་ཤག་ར། དེ་ང་ཚོ་ད། གུང་སེང་སྐབས་སུ་ཡ། འོ་འདི་རུ་ཕྱིན་ནི་འོ་འདི་ད། དཔེ་ཡག་པོ་བྱུང་ས་དང་པོ་ཡ། འོ་འདི་ལས་ཡིན། ཨ་ནི། འོ་འདི་འདྲ་རུ་རེད་ཤག་ར་ད། ཡ་ཡ་ཨ་ནི། ད་དེ་རིང་གི་བརྙན་ཐུང་འདི་འདི་གམ་ཆད་ཀྱི་འདུག་ར། ཡང་བརྙན་ཐུང་འདི་རིང་པོ་འགྲོ་ཆ་ས། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་གོ།